ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཚང་མ་ལོ་ལ། ཚང་མ་ལ་སྐུ་གཟུགས་བདེ་པོ་ཡིན་གྱི་རེད། འདི་ལམ་ཁ་འདི་མ་ཌི་གི་རི་ལམ་ཁ་རེད། རེད་བ། ཨ་ནི་མ་ཌི་གི་རི་བརྒྱུད་བྱས་ང་ཚོ་མེང་ལོར་འགྲོ་ཡ་ཕྱིན་པ། སྤུ་གུ་མཉམ་དུ་བིཆ་ལ་ཡ། ཁོ་ཚོ་གུང་སེང་ཡིན་དུས་ཉོབ་ཏོ་ཞེ་པོ་བྱེད་ཀྱི་འདུག་ཨ་མ་ཕར་ལོག་ཚར་ཟེར་བྱས་རེད་བ། ང་རང་ཡིན་ནའི་ཉོབ་པོ་འགྲོ་ཞིག་འདུག་འདུག་སེ་ཐག་རིང་པོ་ཞེ་པོ་འགྲོ་ཡ་ཕྱིན་ཏེ་ཀི་ལོ་མི་ཊར་273་འདུག་རེད་བ། གཅིག་འགྲོ་བྱ་དུས་ཀ་ནས་དཀའ་ལས་ཞེ་པོ་ཁག་སོང་། ཨ་ནི་ཀི་ལོ་མི་ཊར་170་ཚར་སླེབས་བྱས། ཨ་ནི་ངལ་གསོ་བརྒྱབ། འདི་ས་ཆ་དེ་ལ་བསྡད་ཡིན་རེད་བ། འདི་སྤུ་ཊུར་ལབ་ཀྱི་འདུག་དེ་ཟ་ཁང་དེ་ལ་ཉི་མ་གཅིག་བསྡད། ཨ་ནི་སང་ཉིན་ཞོགས་ཀས་དེ་ལ་ཚུར་ཁ་བསྒྱུར་དགོས་བྱས། དཀའ་ལས་ཁག་བྱས། མི་གཅིག་གིས་སྦག་སྦག་བཏང་། སྤུ་གུ་གཉིས་སྐྱོན་རོགས་ལྗིད་ཁོག་ཤོར་འདུག་ལམ་ཁ་ཡོད་ཞེད་སྣང་ཚ་པོ་འདུག་ར། ཨ་ནི་འདི་ཟ་ཁང་དེ་ལ་ཁ་ལག་ཟ། དེ་ནས་མ་ཌི་གི་རི་གི་ཕ་གི་ལ་ཡ་ལྡུམ་ར་ནང་འཁྱམས། འདི་རྗེས་ལ་ཨ་ནི་དུ་པ་རི་ཆུ་འདུག་ཨ་ནི་འཁྱམས་ག་ལ་སྤུ་གུ་ཁྲིད་ཕྱིན་པ་ཡིན་ར། དེ་འདྲས་ཀྱི་བརྙན་ཐུང་བཟོས། རྣམ་པ་ཚོ་ཚང་མ་སྤྲོ་པོ་ཡོང་རེ་བ་ཡོད། ལྷོད་ལྷོད་གཟིགས་རོགས་ཞུ་ཡ་ཡིན། འདི་སྤུ་ཊུར་གྱི་ཟ་ཁང་ནི་རེད། མ་བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་ནས་མེང་ལོར་འགྲོ་ཡ་བྱས་པ། ཧུན་སུར་ནས་ཐག་རིང་དྲགས་འགྲོ་ཐུབ་མ་སོང་། ད་དེ་ང་ཚོ་མ་ཌི་གི་རི་གྷར་ཌེན་སླེབས་སོང་། ཨའོ། ཨ་ལེ། ཡ་ཡ། ཨོ། ད་ནང་ལོགས་ཀེམ་ར་རྒྱག་ཆོག་མ་ལེ་ཟེར། ད་ཧ་ཤི་ཤིན་ཏའོ་ད། མ་ཌི་གི་རི། ཚང་མ་རྒྱག་གི་འདུག་རྫུན་མ་རེད། ཨོ། ད་དེ་མ་ཌི་གི་རི་གྷར་ཌེན། རྒྱ་གར་ཊུ་རི་སི། ཨོ། ད་འདི་གཡས་གཡོན་གྱི་བིའུ། ཨོ། ལྷག་པ་སྐྱིད་པོ་འདུག་ཨ་ཅག་ཧོ་འདུག་ཨོ། ཌའི་ནོ་སོར་འདུག་དེ་ལ། ཨ་ཙི་པེ་ཡ་ཕ་གི་ལེ་འདི། རྩེད་མོ་རྩེ་ས་ལ། ཕར་འགྲོ། རྩེད་མོ་རྩེ་ཕར་ན་པར་འགྲོ། གཙང་པ་རྒྱ་ལེ། ཀེ་མལ་སྤྲེའུ་ཡོད་མ་རེད། ཌའི་ནོ་སོར་ཞེས་བྱ། མ་ཌི་གི་རི་ར་ཇ་སིཊ་པཱརྐ། ཨོ། ད་འདི་ང་ཚོ་དུ་པ་རི་སླེབས་ད། མེང་ལོར་བ་ཤ། དོ་གླང་ཆེན་འདུག་ཕ་གི་གླང་ཆེན་ཞོན་ཡ་འདུག་གྲུ་གཟིངས་བཏང་ཡ་འདུག་ད་ག་ཆུ་རྒྱས་ན་ཡག་གི་འགྲོ་ཤི་པ་ལ། ཡ་ཡ། ཡིན་ནི་མ་པ་རེད། ཝ། རབ་འབྲིང་། རྟ་བཏང་ཡ་ལ་ད་ཚང་མ་འདུག་དུ་པ་རི། དུག་ལོག་བརྗེ་ཡོད་ར་ནི། ང་ཡི་རྒྱུ་དང་། འདི་དག་རིགས་དང་ཅ་པལ་དེ་བཞག་ཅ་པལ་ལོ་དེ་བཞག་ཨོམ་སོ་དང་པི་འོ་ཡོད་ར་བ་པ་རེ། ཅ་པལ་ལོ་དེ་བཞག་པ་པ་ཅ་པལ་པ་ལ་བདག་པོ་རྒྱབ། འདི་དག་ཤེས་མ་རེད། རྒྱུ་དང་ག་ལེ་ག་ལེ་མ་རེད་བ་ཆེ། ད་དེ་མི་དེ་ཚོ་གང་འདྲ་ཀྱིམ་ཉག་གོ་བསྡད་ཤག་པ་ལ་ཅ་ལག་བདག་པོ་རྒྱག་འོ་ར་ནི། དེ་ག་སུ་དྲ་དེ་ཚོ་ཧར་ཐེབས་ཏེ་འགྲོ་ཤན། ད་རྒྱུག་རྒྱུག་ག་འདི་གང་ཅུ་འགྲོ་ཡིན་པེ་ག་གང་ཤིང་ཡོད་ས་འགྲོ་ཡིན་པེ། ད་དུ་པ་རི། རྒྱ་གར་ཊུ་རི་སི་ཁེམ་འདི་ཤི། རིལ་ད་ག་ལེ་བྱེད། ལག་པ་ས་ལ་བཙུགས་བཙུགས་བྱེད། ཕ་ཐར་ངུ་མ་འགྲོ་འདི་ད་ཤུགས་རེད་པཱ་ལགས་སླེབས་ཐུབ་མ་རེད་ད། བསྡད་བསྡད། འདི་ནས་བསྡད། དེ་ག་དེ་ལ་འཛུལ་འདི་ནས་ལ། བྱེ་མ་ཡོད་རེད་བྱེ་མ་ཡོད་རེད་ག་ཡོད་མ་རེད། དེ་དེ། ཤིང་ང་ལ་རྐུབ་བཙུགས་ཤིང་ང་ལ་རྐུབ་བཙུགས་རྐང་པ་ཆུ་ནང་བརྒྱུད། ཤེའུ་མ་རེད་པཱ་ལགས་ཤེའུ་མ་རེད། ཡར་ལངས་བེ་ལེན་སི་བྱུས་རྒྱུག་ཡ། བེ་ལེན་སི་བྱུས་རྒྱུག་ཧབ་ཏུ། ཨོ་བེ་ལེན་སི་དགོས་རེད་གཟུགས་པོ་ལ། ཨོ་ཨ་ཅེ་འགྲམ་རྒྱུག་ཡིན་ཕར་རྒྱུག་ཀྲོ་སི་བྱེད། ཀྲོ་སི་བྱེད་ཀྲོ་སི་བྱེད་རྒྱུག་ལག་པ་ཐག་རིང་པོ་མ་འགྲོ་ད། མ་ཉག་ད་དེ་ལ། ཐག་པ་ཉག་སོང་ནི་ཁྱོད་ག་རེ་ཤེས་འོ་ད། སྐྱིབ་བྲལ་ཡ་དེ་ཆུ་གྲང་མོ་གྲང་མོ། གར་ད་པེ་ག་ད་བློ་ཁོག་ཅི་མི་འདུག་ག་འདྲས་རེད་འདི་འདྲས། ཨོ། འདི་ཤེའུ་མ་རེད་བབ་རེད། ཨོ་དེ་horse riding, elephant riding དུ་བ་རི་ལ། ངའི་སྤོ་བོ་ལ་ཡིན་པ་སེམས་ཅན་ལ་ཞོན་ན་སྡིག་པ་ཡོད་རེད། སེམས་ཅན་སྙིང་རྗེ་ཉི་མ་ཉི་ང་དེ། ཉི་མའི་དཀྱིལ་སྐྲ་ཁ་ལག་མ་སྤྲད་དུ་བཞག་ནས་ཡག་པོ་ཡོད་མ་རེད་ལ་ཡིན་པ། གོང་ཚད་སྐད་ཆ་དྲིས་མེད། ང་རང་སེམས་ཅན་ལ་ཅེས་ཞོན་གྱི་མེད་བ་འདི་ཀིང་། དེ་སི་ཊོ་རི་མང་ཐང་ན་སེམས་ཅན་མྱང་ཡ་རེད། ཧ་ལོ་བཀྲ་ཤིས་བདེ་ལེགས་དེ། མེང་ལོར་མ་ཌི་ཀེ་རི་རོཌ་ལ་ཡོད། ཤིང་སྡོང་འདི་ཞུ་བཏབ་བྱེད་ར། ཨུ་སྟ་ར་ར་བར་པ་ལན་ཊི་ཡིན་ས་འདི་ལེམ་ད་དོ། འདི་སྒང་ལ་སྐྲག་ཤོས་བསྡམས་དོ། འདི་གོ་གོ་བ་ར་བ་ལ་སྐྲག་ཤོས་འགྱིག་དམ་འགྲོ་ཟེར་ནས་ཤོད་འདི། འདི་སྡོང་པོ་འདི་ག་རེ་ཡིན་ན་ཚང་མ་མཁྱེན་གྱི་ཡོད་ན་ཤེས་ན་བྲིས་རོགས་གནང་། དེ། ཨོ་ལགས་སོ། རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་ད་ག་རང་བཞག་ཡིན། ཨ་ནི་འདུག་མེང་ལོར་ལ་ཕྱིན་པ་ཡིན་ན་ཨ་ནི་མ་ཌི་ཀེ་རི་བརྒྱུད་བྱས་མར་འགྲོ་བ་ཡིན་ན་ར་ཧུན་སུར་ནས་ཀི་ལོ་མི་ཊར་273་ཙམ་ཞིག་འདུག་ར། ཨ་ནི་མ་ཌི་ཀེ་རི་ཕར་དུ་ད་ལམ་ཁ་ཨོ་སི་ཡག་པོ་འདུག་ཨ་ནི་མ་ཌི་ཀེ་རི་ནས་མར་ཐུར་བབས་ནས་འགྲོ་ར། ཨ་ནི་མེང་ལོར་མ་ལེ་གི་ད་ཀི་ལོ་མི་ཊར་90་ལ་80་བར་དུ་ར་དཔེ་ཞེད་སྣང་ཚ་པོ་འདུག་ཨ་ནི་ལམ་ཁ་ཚང་མ་གཡང་བྱས་རོང་ལྡིང་བྱས་ཨ་ནི་ཀྱག་ཀྱོག་ཀྱོག་གི་ར་བ་ཨེག་སི་ཌེན་ཊི་ཛོན་ལེམ་ད་འདུག་མོ་ཊ་བརྡབ་སྐྱོག་དེ་འདྲའི་མང་པོ་འདུག་ར། ཨ་ནི་ང་ཚོ་འདི་ནས་འདི་ལམ་ཁ་ཞིག་ཐོག་འདི་ནས་མར་འགྲོ་དུས་ནག་ཁུང་རེད་ཤག་ར། དགོང་དག་ཆུ་ཚོད་6་པ་ཡོལ་སོང་ཨ། ཨ་ནི་འདི་གཡོན་ལ་ཁ་སྒོ་ཞིག་མཐོང་ཡ་མི་འདུག་ར། གཡོན་ཚོང་ཁང་ཟ་ཁང་དེ་ཚོ་ཐག་རིང་པོ་རིང་པོ་རྐྱང་རྐྱང་འདུག་དངངས་སྐྲག་འགྲོ་སྐད་བྱས་འདི་ག་ལ་ཐང་ཆད་པད་ཁོ་རང་ཨ་ནི་ད་མི་གཅིག་གི་སྤུ་གུ་གཉིས་སྐྱོན་སྤུ་གུ་གཉིས་ཆ་འཇིགས་པོ་ཚ་བོ་རེད། ངའི་སྤུ་གུ་རྒྱགས་པ་ར། ཐང་ཞེ་པོ་ཆད་སྟོད་གང་ཚ་ན་ཟེར་ར། དེ་ནི་སྦག་སྦག་བཏང་ཐུབ་ཡ་མ་རེད་ཤག་ཨ་ནི་མེང་ལོར་སླེབས་ལ་ཀི་ལོ་མི་ཊར་90་ལྷག་ཟེར་ར། ཨ་ནི་ས་ཆ་པུ་ཏུར་ལ་ས་ཆ་འགྲོ་ཞིག་ཐུག་ཟེར་བ་དེ་ལ་ཟ་ཁང་ཆེན་པོ་ཞིག་འདུག་ང་ཚོ་དེ་ལ་ཁང་པ་གླས་བྱས་ཨ་ནི་འདུག་སེ་ཉལ་བཞག་ཡིན་པ། སང་ཉིན་དེ་འགྲོ་ག་ཕྱིན་ན་ཨ་ནི་གནངས་ཉིན་ཀ་དེ་ཡང་སྤུ་གུ་གི་ནང་ཆོས་ཟླ་བ་གཅིག་ཚུགས་ཡོད་ར། འདི་གི་འགྲོ་ཐུབ་ཡ་མི་འདུག་འདུག་སེ་བྱས་ང་ཚོ་ཚུར་ཕ་གི་མར་འགྲོ་ཡ་དེ་ཨ་ནི་མེད་པ་བྱས། ཨ་ནི་ཡ་ཡུན་དུ་ག་ནི་ང་ཚོ་མ་ཌི་ཀེ་རི་འཁྱམ་དུ་བ་རི་འཁྱམ་བྱེད་དགོས་ལ་ཡིན་པ་སྤུ་གུ་གཉིས་ལ་ཡ། ད་གུང་སེང་ལ་ཅེས་འཁྱམ་ག་ཁྲིད་མ་སོང་ལབ་ཀྱི་འདུག་ར། ཨ་ནི་དེ་ང་རང་ཉོ་བ་དང་ཞོར་དེ་ཨ་ནི་ལོང་ཌ་རའིབ་ཅིག་འགྲོ་དགོས་བསམ་སྟེ། ད་ཡིན་ནའི་ད་རིང་ཐོག་མ་དང་པོ་འགྲོ་ཆར་ད་ཀི་ལོ་མི་ཊར་180་ཅིག་སྦག་སྦག་བཏང་ནས་ངའི་སྤུ་གུ་གཉིས་འདུག་སེ་ཁྲིད་པ་ཡིན་རོ། ཨ་ནི་ ཉེན་ཁ་ཚ་བོ་འདུག་སྐྱིད་པོ་བྱུང་སོང་ར། ཐག་རིང་པོ་ཞེ་པོ་ཞིག་འདུག་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་མ་འོངས་པ་ལ་ཡང་མ་ཏི་གི་རི་སྔོ་ལྗོངས་ནས་ཕེབས་པ་ཡིན་ན། ཏོག་ཙམ་སྦག་སྦག་ཆེ་ཡིན་ན་ཡག་པོ་ཟེར། སྦག་སྦག་ཆུང་བ་འདི་ཚ་བོ་ཆགས་སྐྱེས་མ་སྐྱེས་མ་ལ་ཨ་ནི་ཡང་མེ་མ་འབར་རོགས་བྱེད་ཉན་གི་འདུག་ར། དེ་འདྲ་ཞིག་དེ་རིང་གི་གནས་ཚུལ་ད་ག་རང་ཡིན། རྣམ་པ་ཚོ་ཚང་མ་སྤྲོ་བོ་ཡོང་རེ་བ་ཡོད། ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་མཆན་སྐྱོན་རོགས་གནང་། དགའ་རྟགས་སྐྱོན་རོགས་གནང་། ཐུགས་རྗེ་གནང་ཞུ་ཡ་ཡིན། རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་ད། ང་རང་གི་འདུག་སེ་བརྙན་ཐུང་ལྟ་བསྡད་མཁན་ད་མི་13000་འདྲ་བོ་ཞིག་ཆགས་ཡོད་ར། ཡིན་ནའི་ཚང་མ་ལོ་རྟག་པར་ད་ལྟ་ཐུབ་མ་རེད། མཚམས་མཚམས་བརྙན་ཐུང་ཡག་ག་དེ་གའི་རྣམ་པ་ཚོ་མང་པོ་གཟིགས་ཀྱི་འདུག་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། རྒྱབ་སྐྱོར་གནང་བ་དེ་ལ་ཡ། དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལོ་སྐུ་གཟུགས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཱའི་བཱའི།